སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རེས་གཟའ་ཟླ་བའི་ཉིན་ལ་དམ་འབུལ་གྲུབ་རྗེས་འཛིན་སྐྱོང་བཀོད་ཁྱབ་ཁག་ཅིག་ལ་མཚན་རྟགས་བསྐྱོན་ཁོངས་ནས། སྤྱི་ཚོགས་དྲ་ལམ་གྱི་མཉེན་ཆས་ཊིག་ཊོག་དེ་བཞིན་རྒྱ་ནག་གི་བཟོ་ཚོང་ཁང་ཨ་མ་ནས་ཉོ་སྒྲུབ་བྱ་ཆེད། ད་མུས་བཞིན་དུས་ཡུན་ཉིན་གྲངས་75ལ་ཕར་འགྱངས་གནང་ཡོད་པ་དང་། དུས་ཡུན་དེའི་ནང་ཚུད་ལ་ཨ་རི་ཡི་ཉོ་སྒྲུབ་བྱེད་མཁན་མ་རྙེད་ཚེ་མཉེན་ཆས་དེ་ཨ་རི་ཡི་ནང་ལ་སྒོ་བརྒྱབ་རྒྱུ་ཡིན་པ་རེད། I guess I have a warm spot. ང་ལ་ཊིག་ཊོག་གི་ཐོག་སྔར་དང་མི་འདྲ་བའི་མཐོང་ཚུལ་བཟང་པོ་ཞིག་བྱུང་། གང་ཡིན་ཟེར་ན་ངས་དེའི་ཐོག་ནས་གཞོན་སྐྱེས་འོས་ཤོག་བླུག་མཁན་བརྒྱ་ཆ་36ཐོབ་བྱུང་། 86%. དེ་ནི་པེ་ཅིང་དུ་གནས་པའི་བརྒྱུད་ལམ་དེའི་བདག་པོ་དང་། དེ་ཡིས་ཨ་རིའི་ནང་གི་བེད་སྤྱོད་གཏོང་མཁན་དུང་ཕྱུར་1དང་བྱེ་བ་7ཡོད་པའི་མཉེན་ཆས་དེའི་གནས་སྟངས་ལ་འགྱུར་བ་ཆེན་པོ་ཞིག་ཡིན་པ་རེད། ཨ་རི་ཡི་ཆེས་མཐོའི་ཁྲིམས་ཁང་གིས་རྒྱལ་ཁབ་བདེ་འཇགས་ཀྱི་རྒྱུ་མཚན་བསྒྲགས་ནས་ཊིག་ཊོག་གི་ཨ་རི་ཡི་ཡན་ལག་ཚོང་ཁང་དེ་ཨ་རི་ཡི་ཚོང་ལས་ཁང་ཞིག་ཏུ་འགྱུར་དགོས་པའམ། ཡང་ན་ཨ་རི་ཡི་ནང་ལ་བཀག་སྡོམ་བྱ་རྒྱུ་ཡི་ཁྲིམས་འཆར་ལ་རྒྱབ་སྐྱོར་བྱས་རྗེས་དྲ་རྒྱའི་བརྒྱུད་ལམ་དེ་འཕྲལ་སེལ་རིང་ལ་སྒོ་བརྒྱབ་ཡོད་པ་རེད། འོན་ཀྱང་གནས་སྟངས་དེ་ཊམ་ཕུ་ཡིས་དུས་འགྱངས་གནང་རྗེས་འཕྲལ་དུ་འགྱུར་བ་ཕྱིན་ཡོད་པ་རེད། ཊིག་ཊོག་ཡི་འགན་འཛིན་གཙོ་བོ་ཀྲོའུ་ཧྲུའུ་ཙི་སྲིད་འཛིན་ཊམ་ཕུ་ཡི་དམ་འབུལ་མཛད་སྒོ་ལ་མགྲོན་འབོད་བྱས་ཡོད་པ་དང་ཁོང་གིས་བརྙན་ཐུང་ཞིག་སྤེལ་ཏེ་ཊམ་ཕུ་ལ་ཐུགས་རྗེ་ཆེ་ཞུས་ཡོད་འདུག། We are grateful. ང་ཚོ་ཡི་མཉེན་ཆས་ཀྱི་ངོ་བོ་མཁྱེན་རྟོགས་ངོ་མ་ཡོད་མཁན་གྱི་སྲིད་འཛིན་ཞིག་གི་རྒྱབ་སྐྱོར་ཐོབ་པར་དགའ་ཚོར་དང་བཀའ་དྲིན་ཆེན་པོ་ཡིན་པ་ཚོར་བྱུང་། ཁོང་གིས་ཊིག་ཊོག་གི་བེད་སྤྱོད་བཏང་ནས་སོ་སོ་ཡི་དགོངས་ཚུལ་བསྟན་མྱོང་ཡོད་པ་རེད། Thoughts and perspectives. འོན་ཀྱང་ཁྲིམས་དོན་མཁས་པ་འགའ་ཤས་ཀྱིས་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་དེ་ད་དུང་གནས་ཡོད་པའི་རྒྱུ་མཚན་གྱིས་ཊམ་ཕུ་ཡི་དུས་འགྱངས་དེས་ཨོ་ར་ཁེ་ལྟ་བུ་ཡི་ཊིག་ཊོག་གི་གནས་ཡུལ་སྤྲོད་མཁན་གྱི་ཚོང་ལས་ཁང་ཁག་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་བརྗོད་འདུག། It's quite possible. དེ་འདྲ་ཡོང་སྲིད་པ་རེད། དེ་བཞིན་ང་རང་དོགས་པ་ཡོད་པ་ཞིག་ནི་ཨོ་ར་ཁེ་གི་མ་རྐང་འཛིན་མཁན་དང་ཁེ་ལས་ཁྲིམས་རྩོད་པ་འགའ་ཤས་ཀྱིས་ད་ལྟ་འདིའི་སྐོར་ལ་བསམ་བློ་གཏོང་བཞིན་ཡོད་པ་དང་། ཉེ་བའི་ཆུ་ཚོད་48ཀྱི་ནང་ལ་ཨོ་ར་ཁེ་གིས་སྐྱེད་ཀ་ཨ་སྒོར་ཐེར་འབུམ་མང་པོ་འཁུར་དགོས་པའི་ཉེན་ཁ་བཟོས་ཡོད་པ་དང་། དེ་ནི་ཊམ་ཕུ་ཡིས་སེལ་ཐབས་མེད་པ་ཞིག་ཡིན་པ་རེད། ཊམ་ཕུ་ཡི་བྱ་སྤྱོད་དེ་ནི་ཁོང་གི་ལས་དུས་དང་པོ་ཡི་རིང་ལ་ཊིག་ཊོག་གིས་ཨ་རི་ཡི་བེད་སྤྱོད་གཏོང་མཁན་གྱི་གནས་ཚུལ་རྒྱ་ནག་གཞུང་ལ་མཁོ་སྤྲོད་བྱེད་སྲིད་པའི་རྒྱུ་མཚན་ལ་བརྟེན་ནས་བཀག་སྡོམ་བྱ་རྒྱུ་ཡི་འབད་བརྩོན་བྱས་པ་དང་ཡོངས་སུ་འགལ་ཟླ་ཆགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་སྐབས་ཊམ་ཕུ་ཡིས་ཐབས་ལམ་གསར་པ་ཞིག་བཏོན་ཡོད་པ་ནི་ཨ་རིའི་གཞུང་གིས་བདག་དབང་ཕྱེད་ཀ་ཉར་རྒྱུ་དེ་ཡིན་པ་རེད། གྲོས་ཚོགས་ཀྱི་ངོས་ནས་ཐོག་མར་ཊིག་ཊོག་གིས་ཨ་རི་ཡི་ཉོ་སྒྲུབ་བྱེད་མཁན་ཚོ་ལ་དམིགས་ནས་ཉིན་གྲངས་270སྤྲད་ཡོད་ན་ཡང་ད་བར་ལ་ཚོང་སྒྱུར་བྱེད་རྒྱུ་ཡི་རྣམ་པ་གང་ཡང་མངོན་མེད་པ་རེད། ཊིག་ཊོག་གིས་དུས་ཚོད་ད་དུང་ཉིན་གྲངས་75ཡི་རིང་ལ་བསྐྱར་དུ་ཕར་འགྱངས་བྱས་ཡོད་པ་དང་། ཊམ་ཕུ་ཡི་རྒྱབ་སྐྱོར་ཡོད་ཀྱང་བཟོ་ཚོང་ཁང་དེ་ཡི་མ་འོངས་པ་དེ་ད་དུང་ངེས་གཏན་མེད་པའི་གནས་སུ་ལྷུང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མེཊ་ཌེ་བོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།